ང་ཡི་ལས་ལ་ཉི་མ་ཤར་སོང་། ཉི་མ་དྲན་པའི་འོག་ནས་ཤར་སོང་། ང་ལ་མེད་པ་ཡིན་ན་ཆ་ཚང་ཁྱེད་ལ་སྤྲད་དགོས་བསམ་གི། ནམ་མཁའི་ཟླ་བ་སྐར་མ་ལེན་ནས་ཁྱེད་ལ་སྤྲད་དགོས་བསམ་གི། བུ་ང་སྟོན་ཡ་ཁྱད་མེད་ཡིན་ནའི་ངེད་ཀྱིས་ཁྱེད་རང་ལ་སྤྲད། རི་ལམ་རྒྱ་ཚ་འདིར་ཤག་རི་ལམ་རྒྱ་ཚ་འདི་འགྲམ་འདི་སྐོར་ལ་ནི་ཁྱེད་ད་ཚང་མ་འདུག་འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་མི་ཚེ་ཐུང་ངུའི་སྒང་འདི་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་སྒང་འདི་ག་ཚོད་གྲུང་གྲུང་བྱས། ད་ལྟ་ཆུང་ཡོད་དེ་སང་ཉིན་ཁྱོད་གྲུང་ལས། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དགའ་ཉེ་ཆུང་ཆུང་དེ་ཚོ། ཕུཌ་བི་ལོག་འགྲོ་ཆ་ཡིན་ཆ་ཕུཌ་བི་ལོག་Coffee compliment this time. གྲང་མོ་འདུག་གས། ཀོ་ཕི་བསྟན་འོང་ར་ཡིན་ས་ར། དགོང་དག་ཆ་ལ་སྐོར་ར་གཅིག་བརྒྱབ་ན་ཁ་བ་འགྲོ་འགྲོ་རེད། ཆར་ཞིམ་པོ་གཅིག་བྱས། རླུང་གྲང་མོ་གཉིས་བྱས། ང་དང་ང་རའི་རོགས་པ་སོང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་སྨན་ཁང་སླེབས་ཡིན། ར་ནོ། ང་པད་མ་བ་ལ་ཇི་ལ་ཆེག་ཨབ་སླེབས་རེད། ཕོ་ལོ་ཨབ་བྱེད་ག་སླེབས། ཕོ་ལོ་ཨབ་བྱེད་ག་སླེབས། ཕོ་ལོ་ཨབ་བྱེད་ག་སླེབས་རེད། ཟླ་བ་གསུམ་དང་ཕྱེད་ཀ་འགྲོ་དུ་འགྲོ་སོང་ར། འདི་ལ་ག་རེ་སྨན་ཟ་ཡིན་པ། ཟླ་བ་གསུམ་ཕྱེད་ཀ་ཟ་དེ་ག་རེ་ཧར་མོན་ཨིམ་བེ་ལེན་སི་ག་དེ་སྨན་བཏང་ས་དེ་གོ་ན། གོ་གོ། འོ་དེ་ད་དེ་རིང་སི་ཀེ་ནིང་བྱས། ད་ང་དེ་སིས་དེ་ཡོད་སའི་ཛི་ཆུང་འགྲོ་དེ་ད་ག་འདྲ་ཆགས་དེ་ད་ག་ལེ་རེད་ཡང་། ཨ་ནི་ད་ཅིག་བྱེད་ས་ར་ལགས། དེང་ད་མི་ཡོད་མང་པོ་འདུག་གས། ད་ང་ད་གྲོགས་པོ་ཡ་ཏག་ཏག་གོ། བཀྲ་ཤིས་བདེ་ལེགས་ཟེར་སྟེ། བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་ད་འོང་སྨན་ཁང་སྟོན་ཁ་འགྲོ་ར། ད་འོང་རང་ཟོས་འོ་སེམས་སྟ་ར་མུཌ་ཁ་རབ་ཆགས་སི་ཡང་ཟོས་ཉོབ་སི་ཡ། སེམས་པ་འདི་འདི་ཆགས་སི་ཊེན་ཤན་འགྲོ་ཆགས་ཡ་འཇའོ་དེ་གི་ཡ། ཨ་ནི་ང་ཟོས་ཐུབ་མ་སི་ཡ། ཨ་ནི་ད་དེ་རིང་དེ་ཉིན་གུང་དེ་བ་ཚེ་ཉོ་ག་འགྲོ། ཨ་ནི་ཡར་ལས་ད་ད་དེ་ད་རི་ཛལ་གར་ཐོན་མེད་དེ་ལ་འོ་སེམས་སི་ཡ་ཡ། Finger cross བྱེད་འགྲོ་ཡིན་ད་ར། Bad news རེད་ཤག་རང་འཇགས་འགྲོ་རེད་ཤག་ངས་ནི་སིས་དེ་ང་4 point something centimeter ཡོད་ད་ར་ཡ། འོ་དེ་ཡ་ད་རང་འཇགས་འགྲོ་རེད་ཤག་ད་ཁོ་མོ་གི་ད་ང་ཟླ་བ་གསུམ་སྨན་ཟ་ར། ད་ཟླ་བ་གསུམ་སྨན་ཟ། ཨ་ནི་བུད་མེད་ཟ་ཕྱིན་པ། གང་ཞིག་དེ་པྲོ་གེ་སི་ཅེ་ཆ་མི་འདུག་ཀ་ལོ་ད་འགྱུར་བ་འགྲོ་ཅེ་འགྲོ་མི་འདུག་ཡ། ད་དེ་སེན་ཊི་མི་ཊར་2་འགྲོ་ཞིག་འདུག་བ། སེན་ཊི་མི་ཊར་དེ་ཀ་ལོ་ད་དེ་ཆེ་འགྲོ་གི་རེད་ཤག་འདུག་ར། ད་དེ་ དེ་ད་ཁྱེད་ཡོད་མ་ལ་ས་ཡ། ཁྱེད་ཡོད་མ་ལ་ས་ལ། དེ་ད་རང་འཇགས་ 4 point something འདུག་ར། འོ་དེ་རང་རྐྱ་བསྡད་དེ་ཤི་ཨ་མོ་ཡི་ལ་སྐྱོ་ཅེ་འགྲོ་མི་འདུག་རོ་ལ་ཟེར་ཡ་ཁྱོད་ཨ་ཅེ་དེ་ལ། ཨ་མོ་ཡི་ཡང་ད་སྨན་བྱེད་པ་དང་ད་ལ་ཐབས་ལམ་དེ་གཤག་བཅོས་རེད་འགྲོ་ལ་ཟེར་ཡ། གཤག་བཅོས་བཏང་འགྲོ་ལ་ཟེར། འདི་མ་བཀོ་འགྲོ་ལ་ཟེར། རའིཊ་ཨོ་ཝ་རི་ལ་འདུག་ད་ངས་ནི་ང་འདི་རེད་ཤི་ཁ་ལོག་རེད། སྔོན་ལ་མི་འདི་སིས་དུ་ད་ཏན་ཏན་ད་ཤུ་གུ་འདི་གམ་ཆགས་སོང་མང་དྲགས། སྔོན་ལ་མི་འདི་small complex cyst རེད་ཤི། ད་ཀོམ་པི་ལེག་སི་སིས་ལ་མོ་ཡིས་ཉེན་ཁ་འགྲོ་ཡོད་ལ་ཟེར། ད་ཡང་ཡང་སིས་ཞེས་པ་ཆ་ཞིག་ཡང་ཡོད། ཧེ་རོ་ཧར་ཇིག་སིས་འགྲོ་ཤི། ད་ཧེ་མོ་རོ་ཧེ་ཇིག་ཧེ་མོ་ཧར་ཇིག་སིས། ཧེ་མོ་རོ་ཧེ་ཇིག་སིས་སིས་ལ་སོ། ད་འོ་དེ་ཆ་ཞིག་ར་ཡང་སིས་ནང་ལོགས་ལ་དེ་འགྲོ་འདུག་ལ་ཅ་བླ་ཌི་འགྲོ་ཡ། བླ་ཌི་ཏིས་ཁྲག་ཏིས་འཛུལ་ཤ་འགྲོ་ལ་སིས་ནང་ལོགས་ལ་ས། ཨེ་འགྲོ་ཤི་ལ་སི་ད་མོ་ཡི་ནི་ད་སྨན་གཅིག་སྤྲད་སི་ཉི་མ་21་རྩ་གཅིག་ཟ་ཡ་རེད་ཤི་ད། སྨན་དེ་བཞིན། པི་རེ་ཌི་ལེ་ཚ་ཡ་ཅི་ལ་སྨན་དེ་ངེས་པར་ཅི་བྱ་འདི་སྐོར་ལ་ཤིང་གི་ནང་ཅིག་ལ་རོ་ཤི་ད་ར། ངས་ད་ནང་ལོགས་ལ་ཚད་ཚད་ཡིན་ད་ར་ཡང་། གུ་གལ་ན་ཚད་ད་ར་འདི་ནང་ལོགས་ལ་མི་སའིཌ་ཨི་ཕེག་ཡོད་ཤི་ན་སོ། ཨ་ནི་འདི་སྨན་དེ་མི་རེད། སྨན་དེ་གུ་གལ་ན་ཅེག་བྱེད་ར་ཀོན་ཊ་སེབ་ཊིབ་འགྲོ་ལ་སྤུ་གུ་མེད་མེད་བཟོ་ཡ་སྨན་ཤོ། སྤུ་གུ་ཀ་ཡ་སྨན་ཊའིབ་འགྲོ་རེད་ཤི། ཨ་ནི་གོ་ཚོ་མ་སི་ག་རེ་བྱེད་དགོས་ན་བསམ་དེ་ཡ། ཟ། ད་རོགས་རོགས་ད་ཟ་ལ་སི་འདི་ཟླ་གསུམ་ཟ་གོ་དོ་དེ་ཡ། དེ་ནི་སའིཌ་ཨི་ཕེག་མང་པོ་འདུག་ཡ། འོ་དེ་ང་དེ་ཞིག་ངན་འགྲོ་ཤི་སི་ད་ག་ཆོ་གོ་ཚོད་མི་འདུག་ཨ་ངས་རོགས་པ་དེ་སྐད་ཆ་དྲིས་ཡིན་ར། ཁོང་ཚོ་གིས་ཡང་སིས་ཡོད་ངེས་འདི་ཚོ་ལ་སྨན་འདི་རང་སྤྲད་གོ་རེད་འགྲོ་ལ་སི་ཡ། དེ་སི་མ་སི་ད་ཨེ་འདྲ་ད་གོ་ཤི། ད་གོ་སི་མི་འདུག་ད། ད་ནེག་སི་ཨ་འདི་ང་འདི་ལིག་ར། པི་རེ་ལིག་ར་ནོ་འདི་ས་གྲུ་ལས་སྨན་འདི་ཉོས་ཚར་ཡོད། ད་ཁ་ཅིག་གོ་སི་མི་འདུག་ད་འདི་གི་ཡང་མིན་ན་གའི་ནོ་ལོ་ཆེན་པལ་ཅིག་ལ་སྟོན་གོ་སམ་གི་འདུག་ཡ། ར། ད་མོ་རང་ལ་སྟོན་འདི་ངམ་འགྲོ་ཆ་ས་ཞུ་མང་པོ་སྟོན་ད་ཡིན་ཡ། ཁ་སང་དེ་ལ་རྒྱོ་བཅས་གྲུབ་ན་ང་ཟླ་བ་གསུམ་ཟླ་བ་གསུམ་ལྷག་རྗེས་ལ་དེ་ཕྱིན་པ། ཨ་ནི། ད་ཡག་པོ་ཅིག་འགོ་ཚུགས་ན་ཇེན་ཁྱེད་རང་ཚོ་འགྲེལ་བཤད་རྒྱག་བ་ར། ད་བུ་མོ་དེ་རིང་ནང་ཉིན་མང་པོ་འདུག་ཡ། ད་འདི་ག་ང་རང་ཡག་པོ་འགོ་ཚུགས་མི་འདུག་ཡ། ད་ང་ཚང་མ་རའིཊ་ཨོ་ཝ་རི་རེད་ཤག་ལེཕ་ཊི་ལ་མ་རེད་འདུག་ད་རའིཊ་ཨོ་ཝ་རི་འདི་ག་ལ་སིས་དེ་ཌེ་ཝེ་ལོབ་ཆགས་དེ་ཤི་ད་ཡ། འོ་དེ་ད་ཨ་དེ་ད་ཁྱེད་རང་ཚོ་ད་ནང་ཉིན་འགྲོ་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་ཤིག་ད་ལ་ཡ་ཅག་ང་ཡི་དེ་ཕ་ཆོས་ནི་ད་ཁ་ཆེ་བོ་དུ་ཨའི་ཌི་ཡ་འགྲོ་རག་ར་ཡ། འོ་དེ་ཨ་ནི་མིན་ན་ང་མའི་སོར་ལ་སྟོན་ག་འགྲོ། སྟོན་ག་འགྲོ་གོ་འགྲོ་བསམ་སི་མའི་སོར་ནས་ཐག་རིང་རེད། ཡང་སེ་ཡང་སེ་འགྲོ་ཡ་ཡོད་འདི་དང་ཐག་རིང་པོ་འགྲོ་དང་ཆུ་གཉིས་ཟག་སེ་འགྲོ་ར། དེ་ལ་ག་ཅིན་སྟོན་ནས་ན་མོ་འགྲམ་ལ་ཡང་ག་དུས་ནས་འགྲོ་ཆོག་ཆོག་འགྲོ་ཏོ་འོང་དེ། ད་འགྲོ་རེད་ད། ཡང་ང་ཟུག་འགྲོ་ཅི་མི་འདུག་ཡ། མོ་གི་ཟུག་འགྲོ་ད་དེ་ནས་མང་ཡོད་རེད་འགྲོ་ལ། སིམ་ཊམ་ཡོད་རེད་ལོ་ལ་སི་ཡ། སིམ་ཊམ་དེ་འདྲ་ཡོད་པ་ཡིན་ན་ར། ཨ་ནི་གཤག་བཅོས་བྱེད་དགོས་རེད་ལ་སི་ཡ། གྲང་བ་ཅིག་མང་པོ་སླེབས་འདུག་ཡ། གྲང་བ་འདི་རྐྱེན་ག་རེ་སླེབས་ག་རེ་གི་རྐྱེན་ཆགས་ཡོད་མེད་ཧ་གོ་མི་འདུག་ད་མོ་གི་ཡ། མི་འདི་ས་ནི་གྲ་སྲིད་པ་མ་གྲ་སྲིད་པ་རེད། ག་རེ་གྲ་ཡ་མེད་པ་རེད་རོ་ལ་ས། གྲ་ཡ་ཁག་པོ་རེད་འགྲོ་ད་གོ་ཚུལ་འདུག་ད། ང་ནི་གོ་ཚུལ་མི་འདུག་གོ་ན་གོ་ལ་ཆ། གཤག་བཅོས་བྱས་ནས་ཡང་གཤག་བཅོས་བྱས་ནས་མི་འདི་རི་ཁ་རེན་སི་སླེབས་ཀྱི་རེད་འགྲོ་ལ་ས་ཡ། དེ་སྲིད་རེད་སླེབས་མ་སྲིད་རེད་གེ་རན་ཊི་མི་འདུག་རེད་ཡ། ཁོང་འདི་ལས། དེ་ཁྱེད་ཚོ་ཞུ། ད་ཡ་ཁ་ན་ཚ་ཚང་མ་ཟུག་མེད་ཡོད་ངས་ཟུག་མེད་ན་ཞེ་དྲག་ཧ་གོ་མི་འདུག་ཡ། སིམ་ཊམ་མེད་ན་ཡ་ད་དཀའ་ལས་ཧོ་ད། ཨང་འགྲོ་རེད་ཤི་ད། ང་རྗེས་འགྲོ་རེད། ཧེལ་ཐི་ཨབ་ཌེཊ་འགྲོ་རེད་ད། ན་ཚ་རྙིང་པ་དྲན་ནས་ས་མང་པོ་ཞིག་ཤི་ནི་འདུག་ད། I don't know ལ་ཆོ། ཨ་རེ་ལེ་པ་གེ་རུ་གེ་ཞིག་སམ་ནང་ནང་ནས། སྨན་དེ་གོ་དེ་སྨན་དེ་སྟོན། ཚེ་དེ་འདྲ་ར། སྨན་དེ་སྟོན། སྨན་དེ་བྱ་འོ་སའིཌ་དེ། གོ་དེ་སྟོན་ད། ཀམ་ཅི་སྟོན་ད། འདི་ལ་ར་སའིཌ་ཨི་ཕེག་མང་པོ་འདུག་ཡ། སའིཌ་ཨི་ཕེག་གི་གོ་ན་ཡང་ཡ་སི་མིན་རེད་ཤི། ཡ་སི་མིན་དེ་འདྲ། སྨན་དེ་འདྲ་ཞིག་འདུག་ར། རེད་ཤི། ཉི་མ་གཉིས་ས་གཅིག་ཉི་མ་གཉིས་ས་གཅིག་ཟ་ཡ་རེད་ཤི། པི་རེ་ཌི་སླེབས་ནས་ཉི་མ་ལྔ་པ། ཉི་མ་ལྔ་པ་ནས་ཟ་ཡ་སི་ཊར་ཊི་བྱས་རེད་ཤི་ཡ། ཨ་ནི་སྨན་འདི་ལ་སའིཌ་ཨི་ཕེག་དཔེ་མང་པོ་འདུག་ད། ཁ་ལོ་བ་ར་སྐྱོན་ཡོད། སྐྱོན་དཔེ་མང་པོ་འདུག་ཟུར་ལ། སའིཌ་ཨི་ཕེག་ལ་ཡོད་ར། དེ་ནས་དཔེ་མང་པོ་འདུག་ར། འདི་ང་ཤུགས་ཆེན་པོ་ར་ང་འགྲམ་ལ་ཟ་ཞིག་ངས་མཁལ་མ་ཡི་དེ་སྐྱོ་འགྲོ་འདུག་ལ་ཟ་ཡ། འདི་མཁལ་མ་ལ་གནོད་ཡ་ཚ་ར། ཁོ་ཚོས་ཉན་མེད་བ་དང་ཞག་ས་ཁྱོད་ཀྱིས་ཡག་པོ་མཐོང་མ་སོང་། དེ་དེ་པར་ཞིག་འབྲི་དགོས་འདུག་ཨ་ཡེ་ཧ་གོ་རེད་དེ་སྟོན་བ་ར་ཧ་གོ། ཨེ་འདྲ་ཞིག་འདུག་དེ། མེ་ཡོ། མེ་ཨེ་འདྲ་རོ་ཞིག་འདུག་ངས་ནི་ཧ་གོ་ཡི་རེད་མི་མང་། ཨ་ནི་ཁྱེད་རང་ཚོ་དེ་དེ་འདི་སྐོར་ལ་ཤེས་ངེས་ཡིན་ན་ཨ་ནི། ཡིན་གཅིག་མིན་གཅིག་མཆན་རྒྱག་རོགས་གནང་། ཡང་མིན་ན་པད་མ་ལ་ཨིན་སི་ཊ་གྷ་རམ་འབྲེལ་བ། ཡང་མིན་ན་ང་ལ་ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་རོགས་བྱེད། མང་པོ་ཅིག་ང་ལ་འབྲེལ་བ་བྱེད་ས་ར། ཨེན་ཀ་རེཇ་བྱེད་ཅིག་ཨ་ནི་ག་རེ་ག་བྱུང་མང་པོ་ཞིག་ལས། ད་ང་ད་རི་ཛལ་རང་ཅག་དོན་རང་ཡིན་ཉོབ་སུ་ཡའོ་དེ་ཨ་ནི། ཨ་ནི་ཁྱེད་རང་ཚོ་ང་ཚོ་བུ་མོ་ན་གིན་ཚོ་ང་ལ་རང་རྒྱ་ཁར་ད་འདི་ང་ལ་ཧ་གོ་ན་ང་ལ་ཅིག་འབྲེལ་བ་བྱེད་རོགས་ཞུ་ད་ལ་ནི་རེ་སྐུལ་ཞུ་བསམ་སོ། ཨ་ནི་འགྲོ་ཤི་རེད་ད། ད་ག་ལ། ཨ་ནི་འདི་རོ་ཅིག་རེད་ར། སེམས་ཉོ་ས་ལས་པ།